མཐོང་གི་མི་འདུག་ཡ། ད་མཐོང་སོང་ཨ། མཐོང་གི་འདུག་མཐོང་གི་འདུག་འོ་ཡ་འོ་ཡ། ད་ཚེ་རིང་དང་སྒྲོལ་མ་གཉིས་ཀྱིས་ཨ་ནི་གླེང་མོལ་རེད་ད། སྐད་ཆ་བཤད་པ། གླེང་མོལ་ཟེར་ན་སྐད་ཆ་བཤད་པ། ཁོ་གཉིས་ཕན་ཚུན་ཕར་ཚུར་ལ་སྐད་ཆ་བཤད་པ། སྒྲུང་བཤད་པ། སྒྲུང་ག་འདྲ་བཤད་ད། དང་པོ་ཚེ་རིང་གིས་སྒྲོལ་མ་ལགས་ལ་དྲི་བ་བཏང་རེད་ད། ཧ་གོ་སོང་ཨ། ཚེ་རིང་། ཚ་འགྲེང་བུ་ཚེ། ར་གི་གུ་རི་ང་རིང་། ཚེ་རིང་། ས་ག་བཏགས་སྒ་ལ་བཏགས་སྒྲ་ན་རོ་སྒྲོ་ལ་བཞག་སྒྲོལ་མ། སྒྲོལ་མ། ལ་ག་ས་བཞག་ལགས། ཨ་ནི་ཚེ་རིང་གིས་སྒྲོལ་མ་ལགས་ལ། སྒྲོལ་མ་ལགས་ལ་ག་རེ་ལབ་འདུག་ཁྱེད་རང་ག་པར་ཕྱིན་པ་ཡིན་ཟེར་ན། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱི་ད་ཁྱི། ར་ང་བཞག་རང་། ཚ་ན་རོ་ཚོ། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཚ་ན་རོ་ཚོ། ག། པ་ར་བཞག་པར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ། ཡ་གི་གུ་ཡི་ན་བཞག་ཡིན། ཚེ་རིང་གིས་ག་ལབ་སོང་སྒྲོལ་མ་ལགས་ལ། སྒྲོལ་མ་ལགས་ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཨ་ནི་སྒྲོལ་མ་གིས། སྒྲོལ་མ་གིས། ལགས། ལ་ག་ས་ལགས། སྒྲོལ་མ་ལགས་ག་རེ་ལབ་སོང་། ཨ་ནི་ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། ཕྱི་ལོགས་ལ་རྩེད་མོ་རྩེ་བར་ཕྱིན་པ་ཡིན། ང་ཚོ། སྒྲོལ་མ་ལགས་ཀྱིས་ལན། ཚེ་རིང་ལ་ལན་དེ་འདྲ་བཏབ་སོང་ཨ། གསན་གྱི་འདུག་ཨ། སློབ་ཕྲུག་ཚོ་གསན་གྱི་འདུག་ཨ། གོ་གི་འདུག་ཨོ་ཧོ། ད་ནི་ལྟ་ཤོག་ཨ་མཉམ་དུ། ཨ་ནི་ཚེ་རིང་གིས་ཡང་བསྐྱར་ཨ་ནི་སྒྲོལ་མ་ལགས་ལ་དྲི་བ་ག་རེ་གཏོང་སོང་། ཚེ་རིང་གིས་ཨ་ནི་རྩེད་མོ་ག་རེ་རྩེས་པ་ཡིན། ད་ཕྱི་ལོགས་ལ་རྩེད་མོ་རྩེ་བར་ཕྱིན་པ་ཡིན་ལབ་སོང་ཨ། སྒྲོལ་མ་ལགས་ཀྱིས། ཨ་ནི་ཚེ་རིང་གིས་ཡང་བསྐྱར་རྩེད་མོ་ག་རེ་རྩེས་པ་ཡིན། ཨ་ནི་རྩེ། ར་ཏ་བཏགས་རྩ་འགྲེང་བུ་རྩེ། མ་ན་རོ་མོ། རྩེད་མོ། ག། ར་འགྲེང་བུ་རེ། ག་རེ། བ། ར་ཏ་བཏགས་རྩ་འགྲེང་བུ་རྩི་ས་བཞག་རྩེས། པ། ཡ་གི་གུ་ཡི་ན་བཞག་ཡིན། རྩེད་མོ་ག་རེ། བ། ར་ཏ་བཏགས་རྩ་འགྲེང་བུ་རྩི་ས་བཞག་རྩེས་པ་ཡིན། རྩེད་མོ་ག་རེ་རྩེས་པ་ཡིན། ཕྱི་ལོགས་ལ་རྩེད་མོ་རྩེ་བར་ཕྱིན་པ་ཡིན། ག་པར་ཕྱིན་པ་ཡིན་ཟེར། ང་ཚོ་ཕྱི་ལོགས་ལ་རྩེད་མོ་རྩེ་བར་ཕྱིན་པ་ཡིན་ལབ་སོང་ཨ། ཕྱི་ལོགས་ལ་རྩེད་མོ་ག་རེ་རྩེས་པ་ཡིན་ཚེ་རིང་གིས་ཡང་བསྐྱར། ཡང་སྒྲོལ་མ་ལགས་ཀྱིས། ང་ཚོ་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་གད་མོ་བགད་དེ་སྐྱིད་པོ་ཞེ་དྲག་བྱུང་སོང་། སྒྲོལ་མ་ལགས་ག་རེ་ལབ་འདུག་ཚེ་རིང་ལགས་ལ། ང་ཚོ་གཞས་ཉན་པ་ཡིན། གཞས་ཉན་པ་ཡིན། ཨ་ནི་ཡར་མར་རྒྱུགས་ནས་ཡར་མར་རྒྱུགས་པ་ཡིན། རྩེད་མོ་རྩེ་ཡ་གཞས་ཉན་པ་དང་ཡར་མར་རྒྱུགས་པ། ཨོ་ཨ་ནི་གནམ་ལ་མཆོངས་པ་ཡིན། ཨོ་དེ་འདྲ་བྱས་པ་ཡིན། ཨ་ནི་ང་ཚོ་གད་མོ། ཨོ་གད་མོ་ཡང་མང་པོ་བགད་པ་ཡིན་ཟེར་ནས་སྐྱིད་པོ་ཞེ་དྲག་བྱུང་སོང་། བྱས་ཙང་ང་ཚོ་གཞས་ཉན་པ་དང་། ཨ་ནི་ཡར་མར་རྒྱུགས་པ། ཨ་ནི་གནམ་ལ་མཆོངས་པ། གད་མོ་བགད་པ། ཨོ་དེ་ཚོ་བྱས་ནས་ཨ་ནི་སྐྱིད་པོ་དཔེ་ཞེ་དྲག་སྐྱིད་པོ་བྱུང་སོང་། ཧ་གོ་སོང་ཨ། ཨོ་སྒྲོལ་མ་ལགས་དེ་འདྲ་ལབ་སོང་ཨ། ཨ་ནི་ཚེ་རིང་ཡང་བསྐྱར་དྲི་བ་བཏང་ད་སྒྲོལ་མ་ལགས་ལ། ཚེ་རིང་། ཨ་ལས། ཨ་ནི་བྱས་ན་ཁྱེད་ཚོ་སྐྱིད་པོ་བྱུང་འདུག་ལབ་སོང་ཚེ་རིང་གིས། ཨ་ལས། ཨ་ལ་ས་བཞག་ལས། ཕ་ཡ་བཏགས་ཕྱ་ས་བཞག་ན། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱི་ད་ཁྱི། ཚ་ན་རོ་ཚོ། ཁྱེད་ཚོ། ཨ་ལས་བྱས་ན་ཁྱེད་ཚོ་སྐྱིད་པོ་བྱུང་འདུག་ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་བཞག་སྐྱིད། པ་ན་རོ་པོ། སྐྱིད་པོ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ང་བྱུང་། འང་ད་ཞབས་ཀྱུ་འདུ་ག་བཞག་འདུག་སྐྱིད་པོ་བྱུང་འདུག་ཨ་ནི་ཡང་བསྐྱར་སྒྲོལ་མ་གིས་ག་རེ་ལབ་འདུག་ཚེ་རིང་ལགས། ཚེ་རིང་ལགས་ལ་དྲི་བ་བཏང་ད། ཁྱེད་རང་གིས་ག་རེ་བྱས་ནས་བསྡད་པ་ཡིན། ཁྱེད་རང་ཚོ་ག་རེ་བྱས་ནས། ཁྱེད་རང་ག་རེ་བྱས་ནས་བསྡད་པ་ཡིན། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱི་ད་ཁྱི། ར་ང་རང་། ཁྱེད་རང་། ག་གི་གུ་གེ་ས་བཞག་གེས། ཁྱེད་རང་གིས་ག་རེ་བྱས། ཕ་ཡ་བཏགས་ཕྱ་ས་བཞག་བྱས། ན་ས་བཞག་ནས། ག་རེ་བྱས་ནས། བ། ས་ད་བཏགས་སྡ་ད་བཞག་བསྡད། པ། ཡ་གི་གུ་ཡི་ན་བཞག་ཡིན། ག་རེ་བྱས་ནས་བསྡད་པ་ཡིན། ད་སྒྲོལ་མ་གིས་ཨ་ནི་ཚེ་རིང་ལགས་ལ་ཁྱེད་རང་ག་རེ་བྱས་ནས་བསྡད་པ་ཡིན། ཧ་གོ་ས་རེད་བ། ཨ་ནི་ཚེ་རིང་གིས་ཡང་བསྐྱར་ངའི་ཨ་མ་ལགས་ལ་ཁ་པར་གཏོང་བ་ཡིན། དེ་ནས་དེའི་རྗེས་སུ་ག་རེ་བྱས་པ་ཡིན། ཁ་པར་གཏོང་ནས་དེའི་རྗེས་སུ་དེ་ནས་ངས་དེབ་ཅིག་བཀླགས་པ་ཡིན། དེབ་ཀློག་པ། ཁ་ ཁ་པར་གཏོང་ཨ་མ་ལགས་ལ། ཨ་ནི་དེབ་བླུགས་ནས་བསྡད་པ་ཡིན། དེའི་རྗེས་སུ། ཡང་བསྐྱར་དེའི་རྗེས་སུ། དེའི་རྗེས་ལ། ཨ་ནི་ང་གཉིད་ཤོར་འདུག་བྱས་ཙང་ཚེ་རིང་ཁོ་རང་ཨ་མ་ལགས་ལ་ཁ་པར་བཏང་། ཨ་ནི་དེའི་རྗེས་ལ་དེབ་ཀློག་པ་ཡིན། ཨ་ནི་དེའི་རྗེས་ལ་ཡང་བསྐྱར་གཉིད་ཤོར་འདུག་ཨ་ནི་སྒྲོལ་མ་ལགས་ཀྱིས་འོ་རེད། ཧ་ན་རོ་འོ་ར་འགྲེང་བུ་རེ་ད་བཞག་རེད། འོ་རེད། འོ་རེད། ཁ་ཞེ་དྲག་སྐོམ་བྱུང་། ཁ་སྐོམ་སོང་ཟེར་ན་ཧ་གོ་ས་རེད། ཁ་སྐོམ་བྱུང་ཟེར་ན་ཧ་གོ་སོང་ཡིན། ཁ་སྐོམ་བྱུང་ཟེར་ན་ཧ་གོ་རེད། བསྟན་འཛིན་མདོ་སྔགས་ཧ་གོ་སོང་། བསྟན་འཛིན་མདོ་སྔགས། ཁ་སྐོམ་སོང་ཟེར་ན་ཧ་གོ་རེད། ཁ་སྐོམ་སོང་ཟེར་ན་ག་འདྲ་ལབ་རེད། ཆུ། ང་ཁ་སྐོམ་ནས་ཆུ་འཐུང་གི་ཡོད་རེད། ཨོ་དེ་རེད་ད། ཁ་སྐོམ་སོང་། ང་ཆུ་འཐུང་ཡིན་ལབ་ར། ང་ཆུ་ཞིག་འཐུང་གི་འདུག་ང་ཁ་སྐོམ་གི་འདུག་ལབ་ར། ང་ཚོ་ཁ་ལག་ཟོས་ཚར་ཁ་སྐོམ་ཡོད་བ། སྐབས་སྐབས་སུ། ཨོ་དེ་རེད་ད་ལོ། ཁ་སྐོམ་གི་འདུག་ཆུ་འཐུང་གི་འདུག་ཨ་ནི་ཡང་བསྐྱར་ག་རེ་ལབ་སོང་། ཨ་ནི་ཁ་སྐོམ། ཁ་ཞེ་དྲག་སྐོམ་བྱུང་ཟེར་ནས་ཆུ་འཐུང་བ་འགྲོ་ཡིན། འགྲོ་བ་ཡིན། ཨ་ནི་ཚེ་རིང་གིས་ལགས་སོ། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། ཚེ་རིང་གིས་ཡ་ལགས་སོ། རྗེས་ལ་མཇལ་ཡོང་། སྒྲོལ་མ་གིས་ཨོ་ལགས་སོ། རྗེས་ལ་མཇལ་ཡོང་། ད་སྒྲུང་རྫོགས་ཚར། ད་ད་ག་རང་རེད། ད་ཁོ་གཉིས་སྒྲུང་ཧ་གོ་སོང་ཨ། ཨ་ནི་སློབ་ཕྲུག་སོ་སོ་རེ་རེ་ཀློག་ཡ་ཡིན་ད། དང་པོ་སུའི་ཀློག་ནས་སུའི་ཀློག་ཡིན་ཟེར་ན་བསྟན་འཛིན་ཟླ་ནོར་ཡིན་ད། དང་པོ་ཀློག་མཁན་བསྟན་འཛིན་ཟླ་ནོར་ཡིན་ད་ལོ། བསྟན་འཛིན་ཟླ་ནོར་ལ་གསན་གྱི་འདུག་ཨ། ང་མཐོང་གི་མི་འདུག་ཡ་ད་མཐོང་གི་འདུག་ཨ། མཐོང་གི་མི་འདུག་ད་མཐོང་གི་འདུག་ཨ། མཐོང་གི་མི་འདུག་རྒན་ལགས། ད་མཐོང་གི་འདུག་ཨ། མཐོང་གི་མི་འདུག་མཐོང་གི་འདུག་ད་མཐོང་སོང་ཨ། མཐོང་སོང་། མཐོང་གི་འདུག་ཨ། སྒྲོལ་མ་ལགས། མཐོང་གི་འདུག་ཨོ་བསྟན་འཛིན་ཟླ་ནོར་ཡིན་ད་ཀློག་ཨ། སྒྲོལ་མ་ལགས། ཁྱེད་རང་ཚོས་ག་པར་ཕྱིན་པ་ཡིན། ལགས། ང་ཚོས་རྩེད་མོ་རྩེ་བར་ཕྱིན་པ་ཡིན། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོས་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ། གད་མོ། གད་མོ། གད་མོ་བགད། གད་མོ་བགད། བགད་དེ་སྐྱིད། སྐྱིད་པོ། སྐྱིད་པོ་ཞེ་དྲག་བྱུང་སོང་། དཔེ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨོ། ཨོ་ཁེ། ཨ་ནི་དེ་རྗེས་ལ་བསྟན་འཛིན་ཟླ་ནོར་ཡག་པོ་ཀློག་སོང་། ཐུགས་རྗེ་གནང་། བསྟན་འཛིན་ཟླ་ནོར་ལགས། དཔེ་ཡག་པོ་ཀློག་སོང་། རྒན་ལགས་ང་ཀློག་གོ། ཁྱོད་སུ་ཡིན། མིང་ལབ་དང་། བསྟན་འཛིན་བྱམས་བརྩེ། བསྟན་འཛིན་བྱམས་བརྩེ། ཡ་ཡ། བསྟན་འཛིན་བྱམས་བརྩེ་ཡིན་ད། ད་ཡིན་ད། བསྟན་འཛིན་བྱམས་བརྩེ་ལགས་འདི་ནས་ཀློག་ད་ལོ། རྒན་ལགས་ཡག་པོ། ལས་འདི་ནས་ཀློག་ད། རྒན་ལགས་ཡག་པོ་ནི་མཐོང་གི་མི་འདུག་དེ་སྐོ་ངས་ཆེན་པོ་བཟོ། ཡ། ད་མཐོང་སོང་ཨ། མཐོང་སོང་། ཨོ་སྐྱིད་པོ་ཞེ་དྲག་འདི་ནས་ཀློག་ད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་རོ་པོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་རོ་པོ། ཤ་འགྲེང་བུ་ཤེ་ད་ཤ་འགྲེང་བུ་ཤེ། སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ལེ། ཨ་ལེ། བྱས་ན། ཁྱེད་ཚོ་སྐྱིད་པོ་བྱུང་འདུག་ཚེ་རིང་ལགས། ཁྱེད་རང་གིས་ག་རེ། ག་རེ་བྱས་ནས། ག་རེ་བྱས་ནས། ག་རེ་བྱས་ནས་བསྡད་པ་ཡིན། ཨོ་ཧོ། དཔེ་ཡག་པོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་བྱམས་བརྩེ་ལགས། དེའི་རྗེས་སུ། བསྟན་འཛིན་མདོ་སྔགས་ཡིན་ད། བསྟན་འཛིན་མདོ་སྔགས་ལགས། བསྟན་འཛིན་མདོ་སྔགས་རང་ཡིན་ད་ལོ། རང་དེ་ནས་ཀློག་དང་། མགོ་དེ་ནས་མ། སྒྲོལ་མ་ལགས། སྒྲོལ་མ་ལགས། ཁྱོད་རང་ཚོ་ག་པར་ཕྱིན་པ་ཡིན། ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། རྩེད་མོ་ག་རེ་རྩེ་བ་ཡིན། ང་ཚོ་གཞས་སྙན་པོ་དང་། གཞས་ཉན་པ་དང་། ཡང་ད་གཞས་ཉན་པ་དང་། ཡར་མར་རྒྱུགས་ནས་གནམ་ལ་མཆོངས་པ། གད་མོ་བགད་དེ་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ལས། བྱས་ན་ཁྱེད་ཚོ་སྐྱིད་པོ་བྱུང་འདུག་ཚེ་རིང་ལགས། ཁྱོད་རང་གིས་ག་རེ་བྱས་ནས་བསྡད་པ་ཡིན། ཨོ། དཔེ་ཡག་པོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་མདོ་སྔགས་ལགས། བསྟན་འཛིན་མཚམས་པེ། དེ་རྗེས་སུ་བསྟན་འཛིན་མཚམས་པེ་ཡིན་ད་ལོ། ལགས། བསྟན་འཛིན་མཚམས་པེ་ལགས་གསན་གྱི་འདུག་བ། བསྟན་འཛིན་མཚམས་པེ། བསྟན་འཛིན་མཚམས་པེ། ཁྱེད་རང་གསན་གྱི་འདུག་ཨེ། Yes. རང་ཡིན་ད་ལོ་ཉེ་ལོ། Okay. རང་། རང་དེ་ནས་ཀློག་དང་། ང་ཚོ། ང་ཚ་ན་རོ་ཚོ་ས་ཚོ། ང་ཚ་ན་རོ་ཚོ་ས་ཚོ། ག་ཤ་ས་ཤེ། ཉ་ན་ཉན། པ་ད་ང་དང་། ཡ་ར་ཡར། མ་ར་མར། བའོ་ར་ག་ཏ་ག་ཡ་ཏ་ག་ས་རྒྱུ། ག་ས་རྒྱུག་ན་ས་ནས། གའོ་ན་མ་ནམ། ལ་མའོ་ཅ་ན་རོ་ཅོ་ང་ས་མཆོང་། པ་ཁ་ད་ཁེ། མ་ན་རོ་མོ། བའོ་ཁ་ད་ཁེ། ཐ་འགྲེང་བུ་ཐེ། ས་ཀ་ཏ་ཀ་ཡ་ཏ་ཀྱ། གི་གུ་གི་ད་གྱིས། པ་ན་རོ་པོ། ཤ་འགྲེང་བུ་ཤེ། ཐ་ར་བཏགས་ཐ་ག་ཐག་བ་ཡ་བཏགས་བྱ་ས་བྱུ་ང་བྱུང་། ས་ན་རོ་སོ་ང་སོང་། ཨ་ལ་ས་ལས། བ་ཡ་བཏགས་བྱ་ས་བྱས། ན་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཚ་ན་རོ་ཚོ། ས་ཀ་ཏ་ཀ་ཡ་བཏགས་སྐྱ། གི་གུ་གི་ད་གྱིས། པ་ན་རོ་པོ། བ་ཡ་བཏགས་བྱ་ས་བྱུ་ང་བྱུང་། འ་ད་ས་འདུག་འ་ད་ཞབས་ཀྱུ་འདུ་ག་བཞག་འདུག་འ་ད་ཞབས་ཀྱུ་འདུ་ག་འདུ་ག་བཞག་འདུག་ཨོ། ཚ་འགྲེང་བུ་ཚེ། ར་གི་གུ་རི་ང་རིང་། ལ་ག་ས་ལགས། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་། ག་གི་གུ་གི་ས་གྱིས། ག་ར་འགྲེང་བུ་རེ། བ་ཡ་བཏགས་བྱ་ས་བྱས། ན་ས་ནས། འའོ་ས་ད་བཏགས་སྡ་ད་བསྡད། བ་ཡ་ག་གི་ཡི་ན་ཡིན། དཔེ་ཡག་པོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན། བསྟན་འཛིན་ཚ་པེ། ཐུགས་རྗེ་ཆེ་ཨ། བསྟན་འཛིན་ཚ་པེ་ལ་དཔེ་ཡག་པོ་ལགས་སོ། བསྟན་འཛིན་ཚ་པེ། བསྟན་འཛིན་ཚ་པེ་ལ་དཔེ་ཡག་པོ་ལགས་སོ། ནས་དེ་རྗེས་ལ། བསྟན་འཛིན་དཔལ་སྒྲོན་ཡིན་ད། བསྟན་འཛིན་དཔལ་སྒྲོན་ལ་ཡོད་ཡོད། བསྟན་འཛིན་དཔལ་སྒྲོན་གསན་གྱི་འདུག་ཨ། བསྟན་འཛིན་དཔལ་སྒྲོན་རང་གསན་གྱི་འདུག་ཨ། ཨ་ནི། བསྟན་འཛིན་དཔལ་སྒྲོན་ལགས། བསྟན་འཛིན་དཔལ་སྒྲོན་འདི་མཐོང་གི་འདུག་ཨེ། ཡི་གེ་ཆུང་ཆུང་རེད་མི་འདུག་ཨ། མཐོང་གི་འདུག་ཨ། མཐོང་གི་འདུག་རང་འོ་འདི་ནི་ད་རང་མགོ་དེ་ནི་ད་ལོ། སྒྲོལ་མ་ལགས་ཟེར་ནི་ད་ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ་མ་ལ་ག་རྒྱ་ལ་ག་ཟེར་ལ་འདི་ནས་གཏོང་ད། འདི་ནས་ཀློག་ད་ལོ། བསྟན་འཛིན་དཔལ་སྒྲོན་ཁྱོད་རང་དེབ་ལྟ་ཡིན་པས། དེབ་ལྟ་ན་འགྲིག་རེད། འོ་དེབ་ལྟ་ན་འགྲིག་རེད། མཐོང་མི་འདུག་ན། མཐོང་གི་འདུག་ཨ། དེ་རྗེས་ཤང་དེ། རྒན་ལགས་ཆེན་པོ་བཟོ་འདུག་ཆེན་པོ་བཟོ་གི་འདུག་ཨ། ཁྱེད་རང་སོ། ཡ་ད། ཁྱེད་རང་། སོ་ག་པ། ཁྱེད་རང་ཚོ། ཕྱིན་པ་ཡིན། ལགས། ང་ཚོ་རྩེད་མོ་རྩེ་བར་ ཕྱིན་པ་ཡིན། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོ་གཞས་ཉན་པ་དང་ཡར་མར་ རྒྱུག་ནི། རྒྱུག་རེད་ད། རྒྱུག་ལོ། གནམ་ལ་མཆོངས་པ། ལྟད་མོ། གད་མོ། གད་མོ། གད་མོ་བགད་དེ། གད་མོ་བགད་དེ། སྐྱིད་པོ་ཞེ་ཞེ་དྲག་བྱུང་སོང་། ཨོ་དཔེ་ཡག་པོ་ལོས། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་ཤང་བདེ་སྐྱིད། དེ་རྗེས་ལ་ཤང་བདེ་སྐྱིད་ལགས་ཡིན་ད། ཤང་བདེ་སྐྱིད་ལགས། ཤང་བདེ་སྐྱིད་ལགས་གསན་གྱི་འདུག་ཨ། རང་དེ་ནས་ཡིན་ད། ང་ཚོ། ང་ཚ་ན་ཚོ་ཚོ། བ་ཞ་ས་ཞ་ཞེས། ཉ་ན་ཉ་ཉན། དེ་ནས་ཡིན་ད་ལོ། མཐོང་གི་འདུག་ཨ། ང་ཚོ་གཞས་ཉན་པ། ང་ཚོ་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ། གད་མོ་བགད་དེ་སྐྱིད་པོ་ཞེ་དྲག་བྱུང་སོང་། སོང་། ཨོ་དཔེ་ཨ་ལེ། ཨ་ལེ། བྱས་ན་ཁྱོད་ཚོར། བྱས་ན་ཁྱོད་ཚོ་སྐྱིད་པོ་བྱུང་འདུག་ཁྱོད་རང་། ཚེ་རིང་། ཚེ་རིང་ལགས། ཁྱོད་རང་གིས་ག་རེ་བྱས་བྱས་ནས། ནས་བསྡད་པ་ཡིན། ཨོ་དཔེ་ཡག་པོ་ལོས། ཤང་བདེ་སྐྱིད་ལགས། ཤང་བདེ་སྐྱིད་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་ཡག་པོ་ལོས་སོང་། ཨ་ཧ། བསྟན་འཛིན་བྱམས་བརྩེ། དེའི་རྗེས་ལ་བསྟན་འཛིན་བྱམས་བརྩེ་ཡིན་ད། བསྟན་འཛིན་བྱམས་བརྩེ་ལགས་གསན་གྱི་འདུག་ཨ། བསྟན་འཛིན་བྱམས་བརྩེ་རང་ཡིན་ད་ལོ། དེའི་རྗེས་སུ། བསྟན་འཛིན་བྱམས་བརྩེ་རང་གསན་གྱི་འདུག་ཨེ། བསྟན་འཛིན་བྱམས་བརྩེ་ལགས་གསན་གྱི་མེད་ས་རེད། མགོན་པོ་རྡོ་རྗེ་ལགས་ཡོད་ཨེ། དེའི་རྗེས་སུ། མགོན་པོ་རྡོ་རྗེ་ལགས། མགོན་པོ་རྡོ་རྗེ་ལགས། མགོན་པོ་རྡོ་རྗེ་ལགས་ཡོད་ཨ། ཨོ་རང་ཡིན་ད་ལོ། རང་། རང་དེ་ནས་ལོ་ལོ། ང་ས་ཆ་ངས། ང་ས་ཆ་ངས། ཡ། མ། ལ་ག་ས་ལ། ལ། ལ་ག་ས་ལ། ལ། ཁ། པ་ར་པར། པ་ར་པར། བ་ཏ་ང་བཏང་བ། ཡ་གི་གུ་ཡི་ན་བ། ཡ་གི་གུ་ཡི་ན་ཡིན། ད་འགྲེང་བུ་དེ། ན་ས་ན། ན་ས་ནས། ཡ་ཡ། ང་ས་ཆ་ངས། ང་ས་ཆ་ངས། ད་འགྲེང་བུ་དེ་བ་དེ་བ། ཀ་ལ་བཏགས་ཀླ་ག་ས་ཀླ། བ་ཡ་གི་གུ་ཡི་ན་ཡིན། ད་འགྲེང་བུ་དེ་འ་གི་གུ་འི། ར། ཇ་འགྲེང་བུ་ཇེ་ས་རྗེས། ས་རྗེས་ལ་ང་། ག་ཉ་གི་གུ་ཉི་ད་ཉིད། ཤ་ན་རོ་ཤོ། ཤ་ན་རོ་ཤོ་ར་ཤོར། ད་ཞབས་ཀྱུ་དུ་ག་དུག་འ་ན་རོ། འ་ན་རོ། འ་ན་རོ་འོ། ར་འགྲེང་བུ་རེ་ད་རེད། ག་ཤ་འགྲེང་བུ་ཤེ། ད་ར་བཏགས་དྲ་ག་དྲག་ས་ཀ་བཏགས་སྐ་ན་རོ་སྐོ་མ། ས་ཀ་བཏགས་སྐ་ན་རོ་སྐོ་མ་སྐོམ། སྐོམ་མ་བཞག་སྐོམ། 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 བ་ཡ། བ་ཡ་བཏགས། བ་ཡ་བཏགས་ཤ་ཞབས་ཀྱུ་ཤུ་ང་ཤུང་། ཅ་ཞབས་ཀྱུ་ཅུ། ཐ་ཞབས་ཀྱུ་ཐུ་ང་ཐུང་། བ་ར། པ་ར་པར། བ་ར་བར་རེད་ད་ལོ། བ་ར་བར། ག་ར་བཏགས་གྲ་ན་འགྲོ། ག་ར་བཏགས་གྲ་ན་ལོ་འགྲོ། ག་ར་བཏགས་གྲ་ན་འགྲོ། ཡ་གི་གུ་ཡི། ཡ་གི་གུ་ཡི་ན་ཡིན། ལ་ག་ས་ལ། ས་ན་རོ་སོ། ར་ཇ་བཏགས། ར་ཇ་བཏགས་ཇ་འགྲེང་བུ་རྗེ། ར་ཇ་བཏགས་ཇ་འགྲེང་བུ་རྗེ་ས་རྗེས་ལ། མ་ཇ། མ་ཇ་ལ་སྦྱར། ཡ་གི་གུ་ཡ་ན་རོ་ཡོ། མ་ཇ་ལ་སྦྱར། ཡ་ན་རོ་ཡོ་ད་ཡོད། ར་ཇ་བཏགས་ཇ་འགྲེང་བུ་རྗེ་ས། འདི་ང་རེད་ད་ལོ། ར་ཇ་བཏགས་ཇ་འགྲེང་བུ། ཨ་ཡ། ར་ཇ་བཏགས་ཇ་འགྲེང་བུ་རྗེ་ས། ཡ་ན་རོ། ཡ་ན་རོ་ཡོ་ང་བཞག་ཡོང་ལོ། ཡ་ན་རོ་ཡོ་ང་བཞག་ཡོང་། ཨོ་ང་རེད་ད་ལོ། ར་ཇ་བཏགས་ཇ་འགྲེང་བུ། ར་ཇ་བཏགས་ཇ་འགྲེང་བུ་རྗེ་ས་རྗེས་ལ། མ། མ་ཇ། མ་ཇ་ལ་སྦྱར། ཡ་ན་རོ་ཡོ། ཡ་ན་རོ་ཡོ་ང་ཡོང་། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། མགོན་པོ་རྡོ་རྗེ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་བྱམས་བརྩེ་ལགས་གསན་གྱི་འདུག་ཡ་ད། བསྟན་འཛིན་བྱམས་བརྩེ། ལགས། བསྟན་འཛིན་བྱམས་བརྩེ་རང་ཡིན་ད་ལོ། དེ་རྗེས་ལ། རང་ཀློག་ཨ། ང་མཐོང་ཡག་པོ། རང་དེ་ནས་ཡིན་ད་ལོ། ང་ས་ཆ་ངའི། ཨ་མ། ལ་ག་ས་ཆ་ལགས། ངའི་ཨ་མ་ལགས། ལགས་ལ་ཁ་པར། བཏང་བ། བཏང་བ་ཡིན། དེ་ནི་ངའི་དེབ་ཀློག་པ་ཡིན། དེའི་རྗེས་ལ། དེའི་རྗེས་ལ་ང་གཉིད་ཤོར་འདུག་འདུག་འོ་རེད། ཁོ་ཤེས། ཁ། ཁ། ཤེས། ཁ་ཤེས། ཁ་ཞེ་དྲག་ཁ་ཞེ་དྲག་སྐོམ་བྱུང་། སྐོམ། སྐོམ་བྱུང་། ས་ཀ་བཏགས་སྐ། ན་རོ་སྐོ། མ་ཞབས་སྐོམ། ཕ་ཡ་བཏགས་ཕྱ། ཞབས་ཀྱུ་ཕྱུ། ང་བྱུང་། སྐོམ་བྱུང་། སྐོམ་བྱུང་། ཆ་ཞབས་ཀྱུ་ཆུ། འོ་ཐ་ཞབས་ཀྱུ་ཐུ། ང་འཐུང་། ཆུ་འཐུང་བར། བར་རེད་ད་བར། བར་བར། བར། ཆུ་བར། ཆུ་འཐུང་བར། འགྲོ་ཡི། འགྲོ་ཡི་ཡིན། དཔེ་ཡག་པོ། ལགས་སོ། རྗེས་ལ་མ། མཇལ། འམ་ཇ་ལ་མཇལ། མཇལ། ཡོང་། མཇལ་ཡོང་། རྗེས་ལ། མཇལ་ཡོང་། ཨོ་དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། མགོན་པོ། བསྟན་འཛིན་བྱམས་བརྩེ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། བསྟན་འཛིན་བྱམས་བརྩེ་ལགས། དེ་ནས་བསྟན་འཛིན་ཚེ་རིང་ཡིན་ད་དེ་རྗེས་ལ་ལོ། བསྟན་འཛིན་ཚེ་རིང་ལགས། གསན་གྱི་འདུག་ཨ། བསྟན་འཛིན་ཚེ་རིང་གསན་གྱི་འདུག་ཨ། ཐུག་འདུག་ཨོ་ཡི་གེ་འདི་ནས་ཡིན་ད་ལོ། ངའི་ཨ་མ་ལགས་ལ། ང་ས་ཆ་ངའི། ཨ་མ། དེ་ནས་ཀློག་ད་ལོ། ང་ས་ངའི། ཨ་མ། ལ་ག་ས་ལགས་ལ། ཁ་བ་ར་བར། བའོ་ད་ང་། ཏ་ང་བཞག་བཏང་། ཏ་ང་བཞག་བཏང་། བ། ཡ་གི་གུ་ཡི། ན་ཡིན། ད་འགྲེང་བུ་དྲེ། ན་ས་ནས། ང་ས་ངའི། ད་འགྲེང་བུ་དྲེ། བ་དྲེད། བའོ་ག་ལ་བཏགས་ལ། ལ་ག་ས་ལགས། བ། ཡ་གི་གུ་ཡི། ན་ཡིན། ད་འགྲེང་བུ་དྲེ། འ་གི་གུ་འི། ཡ་བཏགས་ཡ། འགྲེང་བུ་ཇེ། ས་རྗེས། ལ་ང་གའོ། ཉ་གི་གུ་ཉི། ཉི་ད་ཉིད། ཤ་ན་ཤོ། ར་ཤོར། འོ་ད་ཞབས་ཀྱུ་འདུ། ག་འདུག་འོ་ར་འགྲེང་བུ་རེ། ད་རེད། ག་ཤ་འགྲེང་བུ་ཤེ། ད་ར་བཏགས་དྲ། ག་དྲག་ད་ར་བཏགས་དྲ། ག་དྲག་ས་ཀ་བཏགས་སྐ། ན་རོ་སྐོ། མ་སྐོམ། བ་ཡ་བཏགས་བྱ། ཞབས་ཀྱུ་བྱུ། ང་བྱུང་། ཇ་ཞབས་ཀྱུ་ཇུ། འོ་ཐ་ཞབས་ཀྱུ་ཐུ། ང་འཐུང་། བ་ར་བར། འོ་ག་ར་བཏགས་གྲ། ན་རོ་འགྲོ། ད་འགྲོ། ཡ་གི་གུ་ཡི། ཡ་གི་གུ་ཡི། ག་ཡིག་ཡ་གི་གུ་ཡི། ག་ཡིག་ཡ་གི་གུ་ཡི། ན་ཡིན། ལ་ག་ས་ལགས། ས་ན་རོ་སོ། ཡ་བཏགས་ཡ། འགྲེང་བུ་ཇེ། ས་རྗེས། ལ་མའོ་ཇ་ལ་རྗེས། ཡ་ན་ཡོ། ང་ཡོང་། ར་ཇ་བཏགས་རྗ། འགྲེང་བུ་རྗེ། ས་རྗེས་ལ། མའོ་ཇ་ལ་རྗེས། ཡ་ན་ཡོ། ང་ཡོང་། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་ཚེ་རིང་ལགས་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། བསྟན་འཛིན་ཚེ་རིང་ལགས། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་མི་ཕམ། བསྟན་འཛིན་མི་ཕམ་གསན་གྱི་འདུག་ཨ། བཀྲ་ཤིས་བདེ་ལེགས་རྒན་ལགས། མི་ཕམ། ཨོ་བཀྲ་ཤིས་བདེ་ལེགས། བསྟན་འཛིན་མི་ཕམ་རང་ཡིན་ད་ལོ། ལགས་སེ། མཐོང་གི་མི་འདུག་འདི་ནས་ཀློག་ཨ། མཐོང་འདུག་ཨ། ངའི་ཨ་མ་ལགས་ལ་ཁ་པར་བཏང་བ་ཡིན། འདི་ནི་ངའི་དེབ་ཀློག་པ་ཡིན། དེ་རྗེས་ལ་ང་གཉིད་ཤོར་འདུག་འོ་རེད། འོ་རེད། ཁ་ ཞེ་དྲག་དཀོན་བྱུང་། ཆུ་འཐུང་བར་འགྲོ་ཡི་ཡིན། འགྲོ་ཡི་ཡིན། འགྲོ་ཡི་ཡིན། ལགས་སོ། རྗེས་ལ་མཇལ་ཡོང་། མཇལ་ཡོང་། རྗེས་ལ་མཇལ་ཡོང་། ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་མི་ཕམ་དཔེ་ཡག་པོ་ཀློག་སོང་། ཝེ། རྒན་ལགས། Page་4་ལ་ཧིན་ཇ་པེ་པ་ཕིག་ད་ཡ་རེད་པས། ཨོ། དེ་སྐོར་ཨ་ཕིག་ད་ཡ་རེད་ད། ད་དེ་སྐོར་ཨ། ཁོང་པོ་དེ་ཀློག་ཨ། ཨ་ནི་བསྟན་འཛིན་མི་ཕམ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་ཚེ་སྐྱོ་དེ་རྗེས་ལ་བསྟན་འཛིན་ཚེ་སྐྱོ་ལ་ཡིན་ད་ལོ། ཡ། ཚེ་སྐྱོ་གསན་གྱི་འདུག་ཨ། What? མཐོང་གི་འདུག་ཨ། འདི་ནས་ཡིན་ད་ལོ། སྒོ་འདི་ནས་མ། བསྟན་འཛིན་ཚེ་སྐྱོ་ལགས། ཡ། རང་འདི་ནས་ཀློག་ཨ། མཐོང་གི་འདུག་ཨ། ང་མཐོང་གི་མི་འདུག་ད་མཐོང་གི་འདུག་ཨ། ཡེ། ང་ས་ངས། ཨ། མ། ལ་ག་ས་ཞ་ལ། ལ། ལ་ག་ས་ལ། ལ། ཁ་པ་ར་པར། བ་ད་ད་ཏ་ང་དང་། བ། གི་གུ་ཡི་ན་ཡ་ཡིན། ཡ་གི་གུ་ཡི་ན་ཡིན། ད་འགྲེང་བུ་དེ། ན་ས་ནས། ང་ས་ངས། བ་འགྲེང་བུ་དེ། བ་དེབ། བའོ། ཀ་ལ་བཏགས་ཀླ། ག་ས་གླ། པ། ཡ་གི་གུ་ཡི་ན་ཡིན། བ། ད་འགྲེང་བུ་དེ། འ་གི་གུ་འི། ར། ར་ཇ་བཏགས་རྗ། འགྲེང་བུ་རྗེ་ས་རྗེས་ལ། ང་། ང་། གའོ། ཉ་གི་གུ་ཉི་ད་ཉིད། ཤ། ནོ་ཤ། ན་རོ་ཤོ་ར་ཤོར། ཧའོ། ཐ་ཞབས་ཀྱུ་ཐུ་ག་ཐུག་ཡག་པོ། ཨ་ནི། ཧ། ན་རོ་ཧོ། ཐ་འགྲེང་བུ་ནོ་ར་འགྲེང་བུ་རེ་ད་རེད། ཁ། ཤ་འགྲེང་བུ་ཤེ། ཐ་ར་བཏགས་ཐྲ་ག་ཐྲག་ས་ཀ་བཏགས་སྐ། ན་རོ་སྐོ། སྐོམ། བ་ཡ་བཏགས་ནོ་ཡ། བ་ཡ་བཏགས་བྱ། ཞབས་ཀྱུ་ཆུ་ང་ཆུང་། དཔེ་ཡག་པོ། ཆ་ཞབས་ཀྱུ་ཆུ། ཧའོ། ཐ་ཞབས་ཀྱུ་ཐུ་འཐུང་། དཔེ་ཡག་པོ། ཨ་ནི། བ་ར། བ་ར་ཡ་བར། བ་ར་བར། ཧའོ། ག་ར་བཏགས་གྲ། ན་རོ་གྲོ། ཡ་གི་གུ་ཡི། ཡ་གི་གུ་ཡི་ན་ཡིན། ལ་ག་ས་ལ། ས་ན་རོ་སོ། ར། ཇ་བཏགས། ར་ཇ་བཏགས་རྗ། འགྲེང་བུ་རྗེ་ས་རྗེས་ལ། མའོ། ཇ་ལ་ཇ་སྦྱར། ཇ། ཨ་ཇ། ཡ་ན་རོ་ཡོ་ང་ཡོང་། ར་ཇ་བཏགས་རྗ། འགྲེང་བུ་རྗེ་ས་རྗེས་ལ། མ། མ། ཇ་ལ་སྦྱར། ཇ་ལ་སྦྱར། ཡ་ན་རོ་ཡོ་ང་ཡོང་། ཨོ་ཧོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་ཚེ་སྐྱོར་ལགས། བསྟན་འཛིན་ཚེ་སྐྱོར་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ད་ཀུན་དགའ་དབང་ཕྱུག་དེ་སྐྱེས་ལ། ཀུན་དགའ་དབང་ཕྱུག་ལགས། རང་ཡིན་ད་ལོ། རང་འདི་ནས་ཀློག་དང་། ང་ས་ཞ་ངས། ང་ས་ཞ་ངས། ཨེ་ཨ་མ། ཨ་མ། ལ་བ། ལ་བ་ས་ཞབས་ཀྱུ་ལ། ལ་ཙ་ཧ་ས་ཧ། ལ། ཁ། པ་ར་ཞབས་པར། ཁ་པ་ར་ཞབས་པར། བབ། བབ། ཏ་ང་ཞབས་ཏང་། ཏ་ང་ཞབས་ཏང་། ཨ་ནི། བ་ཡ་གི་གུ་ཡི་ན་ཡིན། བ་ཡ་གི་གུ་ཡི་ན་ཡིན། ཨ་ནི། ད་དུང་ཐེ། ན། ན། ས་ཞབས་ནེ། ན་ས་ཞབས་ནེ། ང་ས་ཞབས་ངེ། ང་ས་ཞབས་ངེ། ང་ད་བུ་ཐེ་བ་ཞབས་ཐེབ། ཐེབ། དཔེ་ཡག་པོ་ཀློག་དང་ནི། བབ་ཀ་ལ་བཏགས་ཀླ་ག་ས་ཞབས་ཀླགས། བ་ག་ལ་བཏགས་གླ་ས་ཀློག། པ། པ། ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡིན། ནི། ད་འགྲེང་བུ་དེ་འ་གི་གུ་འེ། འེ་འ་གི་གུ་འེ། ར་ཞབས་རྟ་ཇ་འགྲེང་བུ་ཇེ་ས་ཞབས་ཇེས། ལ། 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 གག། གག། ཉ་གི་གུ་ཉི་ད་ཞབས་ཉིད། ཉ་གི་གུ་ཉི་ད་ཞབས་ཉིད། ཤ་ན་རོ་ཤོ་ར་ཤོར། ཤ་གི་གུ་ཤོ་ད་ཤོར། འ་ད་ཞབས་ཀྱུ་དུ་ག་འདུག། འ་ད་ཞབས་ཀྱུ་དུ་ག་འདུག། འ་ན་རོ། འ་ན་རོ། འོ། འོ། ར་འགྲེང་བུ་རེ་ད་ཞབས་རེས། ར་འགྲེང་བུ་རེ་ནེ། ཁ། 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 ཤ་འགྲེང་བུ་ཤེ། ཤ་འགྲེང་བུ་ཤེ། ནི། ད། ད་ར་བཏགས། ད་ར་བཏགས། གྲ་ག་ཞབས་གྲ། གྲ་ག་ཞབས་གྲ། ཨ་ནི་ས་ཀ་བཏགས། ས་ཀ་བཏགས། ཀ་ན་རོ། ཀོ་མ་ཞབས་ཀོམ། ཀོ་མ་ཞབས་ཀོམ། ཨ་ཡ། ཨ་ནི་དེ་ག་རེ། བ་ཡ་བཏགས། བ་ཡ་བཏགས། ཞ་ཞབས་ཀྱུ་ཞུ་ང་ཞུང་། ཞ་ཞུ་ང་ཞུང་། ཧ་གོ་སོང་། ཨོ་ཀུན་དགའ་འོ་ཞུ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ནི་དེ་དཀྱིལ་ལ་བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན་ལགས། བསྟན་འཛིན་ལྷ་སྒྲོན་ལགས། གསན་གྱི་ཡོད་པས། གསན་གྱི་འདུག་པས། བསྟན་འཛིན་ལྷ་སྒྲོན་ལགས། Peppa Pig, Peppa Pig. Peppa Pig. རང་འདི་ནས་ཡིན་ད་ལོ། ང་ས་ཞབས་ངེ། ཨ་མ། ཀློག་དང་། ང་ས་ངེ། ཨ་མ། ལ་ག་ས་ལག་ལགས། ཁ་པ་ར་པར། ཏ་ང་ཏང་། བ། ཡ་གི་གུ་ཡི་ན་ཡིན། ངའི་ཨ་མ་ལགས། ངའི་ཨ་མ་ལགས་ལ་ཁ་པར་བཏང་བ་ཡིན། དེ་ནས་ངའི་དེབ་ཀློག་ཡིན། ང་དེབ་ཀློག་ཡིན། ཀློག་པ་ཡིན། བཀླགས་པ་ཡིན། ཀློག་པ་ཡིན། བཀླགས་པ་ཡིན། དེའུ་ལྗད་ལགས་ང་གཉིད་ཤོར་འདུག་ཨ་རེ། ཁ་ཤས་གྲྭ་སྐོར་བྱུང་། བྱུང་། གྲྭ་སྐོར་བྱུང་། ཆུ་འཐུང་བར་འགྲོ་ཡིན་ཡིན་ཡིན། ལགས་སོ། རྒན་ལགས་མཇལ་ཡོང་། རྒན་ལགས་མཇལ་ཡོང་། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ལྷ་སྒྲོན་ལགས། དཔེ་ཡག་པོ་ཀློག་སོང་ལོ། ནས་དེ་རྗེས་ལ་བསྟན་འཛིན་བློ་བརྟན། བསྟན་འཛིན་ཟླ་ནོར། བསྟན་འཛིན་བློ་བརྟན་ཀློག་ཚར་ར་ད་ལྟ་ར། བསྟན་འཛིན་ཟླ་ནོར་ཡིན་ད་ལོ། དེ་རྗེས་ལ། བསྟན་འཛིན་ཟླ་ནོར་ལགས། ག་རེ་བྱས་སོང་། བསྟན་འཛིན་ཟླ་ནོར་ལགས་ཡིན་ད་ལོ། ཡ་ད་མཐོང་འདུག་ཨ། ངའི་ཨ་མ་ལགས་ལ་ཁ་པར་བཏང་བ་ཡིན། ཡིན་དེ་ནས་ངའི་དེབ་བཀླགས་པ་ཡིན། ཡིན་དེ་ རྗེས་དེའི་ལ་རྗེས། ང་རྗེས་ལ་ང་། རྗེས་ལ་ང་གཉིད་ཤོར་འདུག་འདུག་འོ་རེད། ཁ་ཤས་ཁ་ཤས་ད་སྐོམ་བྱུང་། ཁ་ཞེ་དྲག་སྐོམ་བྱུང་། ཆུ་འཐུང་བ། ཁ་ཞེ་དྲག་ཨོ་ཁ་ཞེ་དྲག་སྐོམ་བྱུང་། ཆུ་འཐུང་ཆུ་འཐུང་བར་འགྲོ་ཡི། བར་འགྲོ་ཡི་ཡིན། ལགས་ལགས་སོ། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། དཔེ་ཡག་པོ་དཔེ་ཡག་པོ། བསྟན་འཛིན་ཟླ་ནོར། རྗེས་ལ་མཇལ་ཡོང་། དཔེ་ཡག་པོ་ལགས་སོ། ཐུགས་རྗེ་གནང་། བསྟན་འཛིན་ཟླ་ནོར་ལགས། བསྟན་འཛིན་ནོར་སྒྲོན་ལགས་ཐུགས་རྗེ་གནང་། ཨ་ནི་སུ་ལགས་སོ་གཞན་པ། བསྟན་འཛིན་མི་ཕམ་ཀློག་ཚར་ཡིན་པས། བསྟན་འཛིན་མི་ཕམ་ལགས། རང་ཀློག་ཚར་ར། ཀློག་ཚར་རྒན་ལགས། ཨོ་དཔེ་ཡག་པོ། བསྟན་འཛིན་མི་ཕམ་ཀློག་ཚར་འདུག་ད་ཚང་མ་ཀློག་ཚར་ཡིན་ས་ར། ད་ཀློག་ཡ་ལྷག་མ་སོང་ཨ། ང་ཚོ་ཀློག་ནི། ཕྲུ་གུ་ལྷག་མ་སོང་ཨ། Peppa Pig, Peppa Pig, Peppa Pig, Peppa Pig. ད་ཕྲུ་གུ་ལྷག་མ་སོང་ཨ། ད་ཚང་མ་ཀློག་ཚར་འདུག་ཨ། Who said no Peppa Pig like that thingy?